འོ་ཡང་ཅོ་ད་ང་ཚོ་འཛིན་གྲྭ་དགུ་པ་ཚོ། འོ་ད་ཐེངས་པེ་ཅིང་ད་དགུ་པ་བཅུ་པ་ཞིག་ཆགས་སོང་ཨ། དེ་འདྲ་ཡིན་དུས་ཙང་ལ་ཡ་ད་དེ་རིང་ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། དེ་སྙན་དེ་ནང་ལ་ཡ། ཤོག་གྲངས་29འི་ནང་ལ་ཡ། འབྱེད་པ་དང་སྡུད་པ་རེད་བ། འབྱེད་པ་དང་སྡུད་པའི་དཔེར་བརྗོད་ངོས་འཛིན་བྱེད་ཡ་དེ་ཕྱིན་པ་ཡིན་པ། སྦྱོང་ཚན་དང་པོ་དེ་ཕྱིན་ཚར་བ་རེད། གཉིས་པ་དེ་འབྱུང་ཁུངས་དངོས་དང་ཆ་འདྲ་ཟེར་མཁན་དེ་ཕྱིན་ཚར་ཡིན། རེད་བ། འབྱུང་ཁུངས་དངོས་དང་ཆ་འདྲ་གི། དངོས་རེད་དོ་ཆ་འདྲ་རེད་དོ་འདི་དབྱེ་བ་ཕྱེ་ས་དེ་ཕྱིན་ཚར་ཡིན་པ། ད་རེས་གསུམ་པ་དེ། ཡུལ་མཆོག་དམན་བར་གསུམ་ལ་འབོད་སྒྲ་སྦྱོར་སྟངས་འགྲིག་མིན་བརྟག་རྒྱུ། ད་འདི་ཁོ་ཚོས་ཡི་གེ་ཁ་ཤས་ཤིག་བྲིས་འདུག་འདི་འགྲིག་འདུག་ནོར་འདུག་བརྟག་རྒྱོབ་ཤོག་ད་ངས་འདི་མར་བལྟས་ཅིག་བྲིས་བྱས་ན་ང་ཚོ་འགྲིག་འདུག་ནོར་འདུག་ཅིག་ལྟ་གིན་ད། ད་ཁོ་རང་ཚོ་ག་རེ་བྲིས་གནང་འདུག་ཟེར་ན་དེ་གཟིགས་ཤོག་བུ་ཚོ། དང་པོ་དེ་ག་རེ་བྲིས་འདུག་ཟེར་ན། ཝ་ཡི་མི་དབང་ས་སྐྱོང་མཆོག་བྲིས་འདུག་དེ། ཝ་ཡི་མི་དབང་ས་སྐྱོང་མཆོག་ད། འོ་ཡ་ཅོ། ད་དང་པོ་འདི་ནང་ལ་ཡ་འདི་འགྲིག་འདུག་ནོར་འདུག་ཁྱེད་རང་ཚོས་ལྟ་ཡ་རེད་ད། འདི་ག་འདྲས་རེད་ཟེར་ན་འབོད་སྒྲའི་ནང་ནས་རེད་ད། ཝ་ཡི་མི་དབང་ས་སྐྱོང་མཆོག་ཟེར་ཤག་ཝ་ཡི། མི་དབང་ཟེར་ན་མིའི་རྒྱལ་པོ་ཟེར་བ་རེད་ད། ས་སྐྱོང་གཉིས་ད་གཅིག་པ་རེད་དེ། ཝ་ཡི་མི་དབང་ས་སྐྱོང་མཆོག་མིའི་དབང་པོ་ཟེར་དུས་ཙང་མིའི་ནང་ནས་གཙོ་བོ་དེ་ཟེར་བ་རེད་བ། མིའི་ནང་ནས་གཙོ་བོ་སུ་རེད། ས་སྐྱོང་ཟེར་རྒྱལ་པོ་ཆེན་པོ་རེད་བ། ད་འདི་རྒྱལ་པོ་ལ་ཡ་ག་རེ་བྲིས་འདུག་ཟེར་ན་ཝ་ཡི་བྲིས་ཤག་བྱས་ཙང་འདི་འགྲིག་གི་འདུག་ནོར་གི་འདུག་ཁྱེད་རང་ཚོས་ཟེར་ཡ་རེད། གང་ཡིན་ཟེར་ན་ཁ་སང་སྔོན་ལ་ང་ཚོ་ག་རེ་བྲིས་པ་ཟེར་ན། ཀ་ཡ་བཏགས་ཀྱ་འགྲེང་བུ་ཀྱེ་ལབ་སོང་ན་ཡུལ་མཆོག་ཏུ་འབོད་ཡ་རེད། སོ་སོ་ལ་རྦད་དེ་མཐོ་བ་དེ་འདྲ་ལ་ཡ་རྒྱལ་པོ་ལ་སོགས་པ་ད་དེ་ཚོ་ལ་འབོད་ཡ་རེད་ད། ཀ་ཡི་ལབ་སོང་ན་མཉམ་པ་ལ་འབོད་ཡ་ཡིན་ཕར་ཚུར་གཅིག་པ། ཝ་ཡི་ལབ་སོང་ན་སོ་སོ་ལས་དམན་པ་ལ་འབོད་ཡ་རེད་ད། ཕ་མས་སྤུ་གུ་ལ་ཝ་ཡི་ལབ་ན་གལ་དགོས་ཀྱི་མི་འདུག་བ། བྱས་ཙང་ད་འདི་བྲིས་སྟངས་འདི་རྦད་དེ་ནོར་དང་ཅི་ལྟར་ནོར་རྟགས་རྒྱག་ཡ་རེད། དེ་ལ་ནོར་རྟགས་གཅིག་པོ་རྒྱག་བཞག་རེད། ག་རེ་བྱས་པ་རེད་ཟེར་ན་འདི་ཝ་ཡི་ཟེར་མཁན་འདི་དམན་པ་ལ་ཡུལ་དམན་པ་ལ་རེད་བ། ད་ལྟ་འདི་ག་རེ་འདུག་ཡུལ་མཆོག་ཏུ་གྱུར་པ་རེད་འདུག་དེ། ག་རེ་འབྲི་དགོས་རེད་ཟེར་ན་འདིའི་ཚབ་ལ་ག་རེ་འབྲི་དགོས་རེད་ཟེར་ན་འབྲི་དགོས་ཡ་གལ་མ་རེད་ད། ད་ལྟ་འགྲིག་རྟགས་ནོར་རྟགས་རྒྱག་རེད། དངོས་གནས་བྱས་ན་ག་རེ་འབྲི་དགོས་རེད་ཟེར་ན། ཀྱེ་མི་དབང་མཆོག་རེད། ཀྱེ་མི་དབང་མཆོག་འོ་ཡ་ལྟོས་ཟེར། ད་གཉིས་པོ་དེ་ལ་ཡང་ག་རེ་བྲིས་གནང་འདུག་འདི་ནང་ནས་ཀ་ཡི་བློ་བཟང་ལགས་བྲིས་ཤག་ག་རེ་བྲིས་འདུག་ཀ་ཡི་བློ་བཟང་ལགས་ཏེ། ཀ་ཡི་བློ་བཟང་ལགས། ད་དེ་འབོད་སྒྲ་དང་བལྟས་པ་ཡིན་ན་ཁོ་གཅིག་པ་གཅིག་རྐྱང་འགྲོ། རང་སྒྲ་རང་མཉམ་ཕར་ཚུར་མི་གཅིག་པ་ལ་ཀ་ཡི། ཀ་ཡི་བློ་བཟང་ལགས། ཀ་ཡི་ཚེ་རིང་ལགས། ཀ་ཡི་གྲོགས་པོ། ག་རེ་བྱེད་ཀྱི་རེད། རང་སྒྲ་རང་མཉམ་དེ་འགྲིག་པའི་ཁུངས་དང་། རེད་བ། ད་དེ་ནས་འོག་དེ་ལ་ག་རེ་བྲིས་འདུག་ཟེར་ན། ཀྱེ་གཅུང་པོ་ཚུར་གསོན་དང་བྲིས་འདུག་སྟེ། ཀྱེ་ག་རེ་ཟ། གཅུང་པོ་ཚུར་གསོན་དང་བྲིས་འདུག་སྟེ། ཀྱེ་གཅུང་པོ་ཚུར་གསོན་དང་། ད་ཀྱེ་ཟེར་ན་ད་དེ་ཡི་གེ་ག་རེ་ཟ། ཡུལ་མཆོག་ཏུ་གྱུར་པ་ལ་འབོད་ཡ་རེད་ད་དེ། ཀྱེ་རྒྱལ་པོ་མི་དབང་མཆོག་འབོད་ཡ་དེ་འདྲ་རེད། ད་ལྟ་འདི་ནང་ག་རེ་འདུག་ཀྱེ་གཅུང་པོ་ཚུར་གསོན་དང་ཟེར། གཅུང་པོ་ཟེར་ན་སོ་སོའི་འོ་མ། འོ་མ་བུ་ལ་ག་རེ་ཟེར་རེད། གཅུང་པོ་ཟེར་བ། བྱས་ཙང་འདི་ལ་ཡ་ག་རེ་བྲིས་འདུག་ཟེར་ན་ཝ་ཡི་བྲིས་འདུག་ཁོ་སོ་སོ་ལས་ལོ་དང་རྒས་མ་སོང་ན་གང་ག་གི་ཆུང་བ། ཁྱེད་རང་ལས་རྦད་དེ་དམན་པ་ཡིན་པ་ཡིན་ཙང་ཨ་ནི་ག་རེ་བྱས་རེད། ཝ་ཡི། ཀྱེ་ཡི་ཚབ་ལ་ག་རེ་བྲིས་འདུག་ཝ་ཡི་གཅུང་པོ་ཚུར་གསོན་དང་། ཝ་ཡི་གཅུང་པོ་ཚུར་གསོན་དང་། ད་ལྟའི་ཀྱེ་ཡི་གཅུང་པོ་ཚུར་གསོན་དང་ཟེར་དུས་ནོར་འདུག་པ་དེ། འོ་ཡ་ཅོ། ད་འདི་ནང་ལ་འདི་བྲིས་འདུག་ད་གཉིས་པ་བཞི་པ་འདི་ནང་ལ་ག་རེ་བྲིས་འདུག་ཟེར་ན། བཞི་པ་འདི་ནང་ལ་ཡ་ག་རེ་འདུག་ཟེར་ན། འདི་ལ་དཔེར་བརྗོད་བྲིས་ཤོག་ཟེར། འོ་ཡ་ད་ངས་འདི་མར་འགོ་ནས་བྲིས་ཀྱི་ཡིན། དེ་གའི་དཔེར་བརྗོད་རེ་རེ་རེ་བྲིས་ཀྱི་ཡིན། འོ་ཡ་ད་དྲི་བ་བཞི་པ་དེ་ག་རེ་བྲིས་འདུག་ཟེར་ན། ད་འབྱེད་པ་དང་སྡུད་པ་དེ་ནང་བཞིན་འབྱུང་ཁུངས་ཀྱི་དཔེར་བརྗོད་བྲིས་ཤོག་ཟེར་བྲིས་འདུག་དེ། དཔེར་བརྗོད་བྲིས་རྒྱུ། ཤོག་གྲངས་29ནང་རང་འཇགས་རེད་ད། དང་པོ་དེ་ལ་ག་རེ་ཟེར་ན་འབྱེད་པའི་དཔེར་བརྗོད་གཉིས་དང་སྡུད་པའི་དཔེར་བརྗོད་གཉིས་བྲིས་ཤོག་ཟེར། ག་རེའི་དཔེར་བརྗོད་བྲིས་དགོས་རེད། འབྱེད་པའི་དཔེར་བརྗོད་གཉིས་དང་སྡུད་པའི་དཔེར་བརྗོད་གཉིས། ད་ངས་དང་པོ་འབྱེད་པའི་དཔེར་བརྗོད་ཅིག་བྲིས་ད། གཟིགས་ཤོག་འདི་གཅིག་པ་གཅིག་རྐྱང་ཁྱེད་རང་ཚོས་བཟོས་ཡོད་རེད་ད། དང་པོ་དེ་ལ་ཡ། འབྱེད་པའི་དཔེར་བརྗོད་བྲིས་པ་ཡིན་ན། འབྱེད་པ་རེད་བ། འདི་འདྲས་བཟོ་རོགས་བྱེད། དབང་པོ་ལྔ་ནི་ཟེར་ཅིག་ག་རེ་ག་རེ་བྱས་རེད་ཟེར་ན། བརྗེད་པར་གདའ། མིག་གམ། རྣ་བའམ། སྣའམ། ལྕེའམ། ལུས། བཅས་སོ་སྟེ། བརྗེད་པ་སུ་བརྗེད་གཞི་དེ་སྔོན་ལ་དགོས་རེད་བ། བརྗེད་གཞི་དེ་སྔོན་ལ་དགོས་དུས་ག་རེ་བྲིས་འདུག་ཟེར་ན་དབང་པོ་ལྔ་ནི། དབང་པོ་ལྔ་ཡོད་རེད་ད་དེ་ག་རེ་ག་རེ་རེད་ལབ་རེད་བ། ད་བརྗེད་པའི་སྐབས་ལ་བརྗེད་པའི་ཚིག་ཕྲད་དགོས་རེད་ད་ཡང་། ད་ག་སེ་དེ། མིག་རྣ་བ་སྣ་ལྕེ་ལུས་ཅེས་བྲིས་སོང་འདི་ནོར་བ་རེད། བརྗེད་པའི་བེད་སྤྱོད་ཆགས་ཀྱི་མ་རེད། ག་རེ་བྱས་ནས་རེད་ཟེར་ན་བརྗེད་དུས་བརྗེད་པའི་གི་དེ་བརྗེད་དུས་ཀྱི་ཕྲད་མི་འདུག་བ། ཕྲད་འདི་དགོས་རེད་དེ། མིག་གམ། ག་ཡོད་ཙང་གམ་སླེབས་རེད། དེ་མཐའ་མེད་རེད་དོ། རྣ་བ་ཟེར་ན་མཐའ་མེད་རེད་དོ། རྗེས་འཇུག་མི་འདུག་བ། རྣ་བའམ། སྣ་ཟེར་ན་རྗེས་འཇུག་མི་འདུག་བ། སྣའམ། ལྕེ་ཟེར་ན་རྗེས་འཇུག་མི་འདུག་བ། ལྕེའམ། ལུས་བཅས་སོ། ད་དེ་གའི་ཚུལ་དབྱེ་བ་ཕྱེས་སོ། དཔེར་བརྗོད་གཉིས་བྲིས་སོང་། ངས་ད་དཔེར་བརྗོད་གཅིག་བྲིས་ཀྱིན་གདའ། ལས་ལྷག་ཅེས་བྱས་ངས་ནམ་རྒྱུན་སྤུ་གུ་ཚོ་ཁྱེད་རང་ཚོ་ལབ་བསྡད་པ་ནང་བཞིན་རེད། སུ་སུ་གྲོགས་པོ་གྲོགས་མོའི་མིང་བྲིས་ན་འགྲིག་གོ་རེད། བརྗེད་པ་དེ་ལ་དཔེ་བཞག་བཞིན་བསྡད་ཨ། དེ་འདྲས་བཟོ་ཅིག་ཨོ། ངས། གྲོགས་པོ། ངའི་གྲོགས་པོ་གསུམ་ནི། ངའི་གྲོགས་པོ་གསུམ་ནི་ག་རེ་འདུག་ཟེར་ན། དཔེ་ད་ཁྱེད་རང་གི་མིང་སོ་སོའི་གྲོགས་པོའི་མིང་བྲིས་ཡ་རེད། དཔེ་ཆ་བཞག་ན་འདི་འདྲས་བཟོ་ཅིག་འཕྲིན་ལས་སམ། དངོས་གྲུབ་བམ། རྡོ་རྗེ། བཅས་ཡིན་ནོ་ཟེར། བཅས་ཡིན་ནོ་ལབ་སོང་ན། ད་འདི་བརྗེད་པའི་དཔེར་བརྗོད་དེ་གཅིག་པ་གཅིག་རྐྱང་དང་འདི་གཉིས་གཉིས་ཆ། བརྗེད་པའི་དཔེར་བརྗོད་ག་རེ་བརྗེད་ཀྱི་འདུག་དེ། ངའི་གྲོགས་པོ་གསུམ་ནི་ད་གསུམ་དེ་མར་དབྱེ་བ་ཕྱེ་གི་འདུག་བ། འཕྲིན་ལས་སམ་ཟེར། ས་ཡོད་ཙང་སམ་སླེབས་སོང་། བ་ཡོད་ཙང་བམ་སླེབས་སོང་། དངོས་གྲུབ་བམ། རྡོ་རྗེ་བཅས་ཡིན་ནོ། མཐའ་མཇུག་དེ་ལ་ཕྲད་དེ་རྒྱག་ཡ་མ་རེད་ད། ད་བསྡུས་པ་བྲིས་ཤོག་ཟེར། བསྡུས་པ་དངོས་གནས་བྱས་ན་ངས་འདི་གང་བྲིས་ཡ་དེ་ལས་འདི་ཕྱི་ནང་ལོགས་ནས་བྲིས་བཞག་ན། བསྡུས་པ་ཆགས་ཀྱི་རེད་ད་ཟེར་ལབ་ན་མ་འགྲིག་ཡ་དེ་གལ་མི་འདུག་ད་ཡིན་ནའི་ཁོ་རང་གཅིག་བྲིས་བཞག་ན་རེད་ད། བསྡུས་པ་སུ་ཡང་འདིའི་ལྡོག་ཕྱོགས་རེད་ཁོ། རེད་བ། དེ་སུ་ཡང་ངས་གཅིག་དཔེ་བྱས་འདི་འདྲས་སུ་བྲིས་ཤོག་ཨོ། བསྡུས་པའི་དཔེར་བརྗོད་དང་པོ་དེ་ཡིན་ད། ཡ། ད་འདི་བརྗེད་པ་རེད་ད། བརྗེད་པ་ཟེར་བསྡུས་པ། བསྡུས་དུས་ཙང་ལ་ཡ། བསྡུས་ཡག་དངོས་པོ་དེ་ག་སྔོན་ལ་བྲིས་དགོས་རེད་དེ་མ། རེ་རེ་བྱས་ནས། དེ་དབྱེ་བ་འབྱེད་ཡག་དེ་ག་སྐུར་མ་བརྗེད་ཡོང་གི་འདུག་བང་བྱས་ནས། དང་། བསྡུས་པའི་སྐབས་ལ་ཡ་དང་པོ་དབྱེ་བ་དེ་ག་བྲིས། དེ་གཅིག་ནང་ལ་བསྡུས་འགྲོ་གི་རེད། ག་རེ་ན་བསྡུས་རེད། དཔེ་ཆ་བཞག་ན་དེ་གཟིགས་ཤོག་སངས་རྒྱས་སམ། རེད་བ། དེ་ས་ཡོད་ཙང་སམ་སླེབས་ད། ཆོས་སམ། དེ་ཆོས་སླེབས་སོང་། དེ་ས་ཡོད་ཙང་སམ་སླེབས་སོང་། དགེ་འདུན་བཅས་ནི། ད་དགེ་འདུན་ལ་ཡང་ཕྲད་རྒྱག་མ་དེ་གསུམ་སླེབས་མི་འདུག་ཨོ། དགེ་འདུན་བཅས་ནི་དཀོན་མཆོག་གསུམ་མོ། ག་རེ་ནང་བསྡུས་སོང་། དཀོན་མཆོག་གསུམ་ནང་ཚུད་བསྡུས་སོང་། ད་བུ་མོ་ཡིན་ཅིག་ཡིན་པ་ཆ་བཞག་བུ་མོ་དེ་གི་ད་ཁྱེད་རང་སོ་སོའི་གྲོགས་མོར་བརྗོད་ནས་ངས་དེ་བྲིས་ཡོད་ད་དེ། གྲོགས་མོའི་མིང་བྲིས་འགྲིག་རེད་ད་ཟེར། ཡིན་གཅིག་མིན་གཅིག་རྣམ་གྲངས་གཞན་པ་དེ་འདྲ་མ་བཤད་ན། ད་གྲོགས་མོའི་མིང་རེ་ཅིག་འདུག་བུ་མོ་ཅིག་ཡིན་པའི་ཆ་བཞག་ཡིན་ད། ད་ཆ་བཞག་འདི་འདྲས་སོར་ཅིག་ཆོས་སྒྲོན་ནམ། སྒྲོལ་དཀར་རམ། ཨོ། བཅས་ནི། ངའི་གྲོགས་མོ་སྟེ། ཚུར་བསྡུས་སོ། ག་རེ་གྲོགས་མོའི་ནང་ལ་གྲོགས་མོ། ངའི་གྲོགས་མོ་ལྟོས་ཟེར་ལ་གྲོགས་མོའི་ནང་ལ་ག་རེ་བསྡུས་སོ། ཆོས་སྒྲོན་ནམ། དེ། ན་ཡོད་ཙང་ནམ་སླེབས་ཏེ་ཆོས་སྒྲོན་ནམ། དེ་ར་ཡོད་ཙང་རམ་སླེབས་སོང་སྟེ་སྒྲོལ་དཀར་རམ། འཆི་མེད་སྤྱན་ནི་ངའི་གྲོགས་མོ། དེ་བསྡུས་པའི་དཔེར་བརྗོད་ད། འོ་ཡ། ད་དེ་ནས་འདི་ཙང་ལ་ཡ་ད། རྒྱས་པ་ཟེར་འདི་མགོ་ཚོས་སོང་ཨ། རྒྱས་པ་ཡིན་དུས་ཙང་ལ་དང་པོ་བྱེད་གཞི་དེ་སྔོན་ལ་བྲིས་དགོས་འདུག་དཔེ་ཆ་བཞིན་དེ་དབང་པོ་ལྔ་འདི་སྔོན་ལ་བྲིས་དགོས་འདུག་དེ། ཨ་ནི་མིག་གམ་རྣ་བའམ་སྣའམ་ལྕེ་ནི་ཨ་ནི། ལུས་བཅས་ནི་དབང་པོ་ལྔའོ། འོ་དེ་ག་རེ་ཟ་ལུས་བཅས་ཡིན་ནོ། ད་དེ་ནས་ངའི་གྲོགས་པོ་གསུམ་ནི་སྔོན་ལ་བྲིས་དགོས་འདུག་དེ་བྱེད་གཞི་དེ། ངའི་གྲོགས་པོ་ག་རེ་ག་རེ་ཡིན་མིན། ངའི་གྲོགས་པོ་གསུམ་ནི་ཕྲིན་ལས་སམ་དངོས་གྲུབ་བམ་རྡོ་རྗེ་བཅས་ཡིན་ནོ། ད་བསྡུས་པའི་སྐབས་དེ་ལ་ཡང་ལྡོག་ཕྱོགས་རེད་ཤག་བསྡུ་ཡག་དེ་ག་སྔོན་ལ། རྣམ་གྲངས་དེ་ག་སྔོན་ལ་བྲིས་དགོས་འདུག་ག་རེ་ག་རེ་ཡིན་པ་བསྡུ་ཡག་སངས་རྒྱས་སམ། ཆོས་སམ། དགེ་འདུན་བཅས་ནི། ཨ་ནི་དཀོན་མཆོག་གསུམ་ཡིན་ནོ། དཀོན་མཆོག་གསུམ་ཚུད་ན་ཚུད་བསྡུས་སོང་དཀོན་མཆོག་གསུམ་ན། དེ་ནང་བཞིན་གྱི་ཆོས་སྒྲོན་ནམ། སྒྲོལ་དཀར་རམ། འཆི་མེད་བཅས་ནི། ངའི་གྲོགས་མོ། ངའི་གྲོགས་མོའི་ནང་ཚུད་བསྡུས་སོང་། འོ་ཡ་ཅོ། འོ་ད་འདི་འདྲ་ཡིན་དུས་ཙང་འདི་འདྲའི་གི་དཔེར་བརྗོད་བྲིས་ཤོག་ཟེར་བ་རེད། ད་དེའི་རྗེས་ལ་ཡང་ངས་འདི་ནས་མར་མདོ་ག་རེ་འགྲོ་གི་ཡིན་པ་ཟེར་ན། འབྱུང་ཁུངས་དངོས་ཀྱི་དཔེར་བརྗོད་གཉིས་དང་ཆ་འདྲའི་དཔེར་བརྗོད་གཉིས་ཟེར་དེ་གཅིག་བྲིས་ཀྱི་འདུག་འོ་ཡ། ད་ང་ཚོ་ད་ལྟ་གང་དུ་ག་རེ་བྱེད་ཡིན་པ། རྒྱས་པའི་དཔེར་བརྗོད་གཉིས་བྲིས་ཤོག་དེ་ནང་བཞིན་བསྡུས་པའི་དཔེར་བརྗོད་གཉིས་བྲིས་ཤོག་དེ་ཚར་སོང་ད་ད་ལྟ། ད་ང་ཚོ་གཉིས་པ་དེ་ལ་ག་རེ་འདུག་ཟེར་ན། འབྱུང་ཁུངས་དངོས་ཀྱི་དཔེར་བརྗོད་གཉིས་དང་ཆ་འདྲའི་དཔེར་བརྗོད་གཉིས་བྲིས་ཤོག་ཟེར། བྱས་ཙང་ངས་འདི་དེ་བྲིས་ཀྱི་ཡིན་ཅིག་ཟེར་ཤོག་ཕྲུ་གུ་ཚོས། འོ་ད་འདི་འདྲ་བོ་འདྲ་བོ་ཁྱེད་རང་ཚོས་བྲིས་བྲིས་འོ་རེད། ད་འབྱུང་ཁུངས་དངོས་ཟེར་མཁན་འདི་ཡིན། ད་ཁ་སང་ང་ཚོ་འབྱུང་ཁུངས་དངོས་འགྲེལ་བཤད་བརྒྱབ་ཚར་ཡིན་པ། ད་འབྱུང་ཁུངས་དངོས་ནང་ལ་དཔེར་བརྗོད་འདི་འདྲས་ཟེར། དཔེ་ཆ་བཞག་ན་དཔེར་བརྗོད་བྲིས་ཟེར་གི་འདུག་འབྱུང་ཁུངས་དངོས་ཀྱི་དཔེར་བརྗོད་དང་པོ་དེ་ཡིན་པ་ཆ་བཞག་ཤིག་ད་དང་པོ་དེ་དཔེ་ཆ་བཞག་ན་འདི་འདྲས་ལབ་ཤིག་སྟེ། ཨོ། མེ་ལས་དུ་བ། མེ་ལས་དུ་བ། མེ་ནས་དུ་བ། དུ་བ་དེ་ག་ནས་བྱུང་བ་རེད། མེ་ནས། དེ་འབྱུང་ཁུངས་དངོས་རེད་བ། མེ་ནས། དུ་བ་དེ་དངོས་གནས་བྱུང་ས་དེ་ག་ནས་ཡོང་གི་རེད། མེ་ནས་ཡོང་གི་རེད་བ། འོ་ཡ། དཔེར་བརྗོད་གཉིས་པ་དེ་དེ་བྲིས་ཀྱིན་ད། དཔེར་བརྗོད་གཉིས་པ་དེ་དཔེ་ཆ་བཞག་ན། འདི་འདྲས་སོ་བྲིས་ན་དེ་སྲིད་ཤོག་དེ། བ་ཕྱུགས་ནས་འོ་མ། འོ་མ་དེ་ག་ནས་བྱུང་བ་རེད། བ་ཕྱུགས་ནས་བྱུང་བ་རེད། བ་ཕྱུགས་ནས་འོ་མ། འོ་ད་འདི་ག་རེ་ཟེར་རེད་ཟེར་ན། འདི་ལ་ཡ་འབྱུང་ཁུངས་དངོས་ཟེར། ག་འདྲས་ཟེར་རེད། འབྱུང་ཁུངས་དངོས། གང་ཡིན་ཟེར་ན་དུ་བ་བྱུང་ས་དངོས་གནས་དེ་ག་ནས་རེད་ཟེར་ན་མེ་རེད་ཤག་འོ་མ་བྱུང་ས་དངོས་གནས་དེ་ག་ནས་རེད་དོ། བ་ཕྱུགས་ནས་རེད་ཤག་འོ་ཡ། ད་འདི་འདྲས་ཡིན་དུས་ཙང་འདི་ལ་འབྱུང་ཁུངས་དངོས་ཟེར། ད་འབྱུང་ཁུངས་ཆ་འདྲ་ཟེར་མཁན་དེ་ག་འདྲས་ཆགས་ཀྱི་རེད་ཅིག་ཟེར་ཤོག་འབྱུང་ཁུངས་ཆ་འདྲ་བ། དཔེ་ཆ་བཞག་ན་ཆ་འདྲ་བ་ལ་རེད་ད། འདི་འདྲས་ཟེར་ཆེ། འདི་བྲིས་ཤེས་ཀྱི་འདུག་ང་། ཆུ་ནས་ཉ་ཟེར་ཟེར་ཆེ། ཉ་བྱུང་ས་དངོས་གནས་དེ་ཆུ་རེད་པས། དེ་མ་རེད་པ། ཉ་ཁོ་རང་གི་ཉ་དེའི་རིགས་ནས་བྱུང་བ་རེད་པ། ཡིན་ནའི་སྐབས་འཕྲལ་དེ་ཉ་དེ་ཐོན་ས་དེ་ཆུ་རེད་མི་ཤེས་ཀི། ཉ་དངོས་གནས་ཁོ་རང་ཉ་དང་པོ་རང་ནས་བྱུང་ས་དེ་ཆུ་རེད་ཟེར་ན་དེ་མ་རེད་པ། ཉ་ཁོ་རང་གི་རིགས་ནས་བྱུང་བ་རེད་པ། བྱས་ཙང་ཆུ་ནས་ཉ་ཟེར་ཟེར་ཆེ། དེ་འབྱུང་ཁུངས་ཆ་འདྲ་བ་རེད་ད། ཨ་ཡ། ད་དེ་ནང་བཞིན་གྱི་དཔེར་བརྗོད་གཉིས་པ་དེ་བྲིས་ན་རེད་ད། ཡ་ད་འདི་བྲིས་ཤིག་སློབ་ཁང་ནས་ཕྲུ་གུ། ད་ལྟའི་ཕྲུ་གུ་ཐོན་ས་དེ་སློབ་ཁང་ཙམ་རེད་མི་ཤེས་ཀི། གཞན་ཕྲུ་གུ་དེ་སློབ་ཁང་རང་ནས་བྱུང་བཞག་རྒྱུ་ཅིག་རེད་པས། དེ་མ་རེད་པ། ཕྲུ་གུ་དེ་ཕ་མ་ལ་བརྟེན་ནས་བྱུང་དགོས་རེད་པ། འོ་འདི་འདྲ་ཡིན་དུས། སྐབས་འཕྲལ་གྱི་ཐོན་ས་ད་ལྟ་རང་གཅིག་གི་ཕ་གིར་ཐོན་ཡོང་ས་དེ་སློབ་ཁང་རེད། དེ་ལས་ཡིན་ནའི་ལས། ཕྲུ་གུ་དེ་ཐོན་ས་དེ་སློབ་གྲྭ་ནས་ཕྲུ་གུ་ཐོན་ལབ་ད་དེ་ནས་དཔེ་ཆ་བཞག་ན། འོ། ད་ལྟ་ཐོན་ས་ཙམ་དེ་སློབ་ཁང་རེད་མི་ཤེས། ཕྲུ་གུ་དངོས་གནས་བྱུང་ས་དེ་སློབ་ཁང་མ་རེད་པ། འོ་ད་འདི་འདྲ་ཡིན་དུས་ཙང་འདི་ལ་ཡ་འབྱུང་ཁུངས་ཆ་འདྲ་བ་ཟེར་ཏེ། གལ་སྲིད་ང་ཚོ་ཕྱིན་ཚར་ཡིན་པ། འབྱུང་ཁུངས་ཆ་འདྲ་བ་ལབ་པའི་སྐབས་དེ། ཤིང་རྩེ་ནས་སྤྲེའུ་ལྷུང་ཟེར་མཁན་རེད། ཁང་སྟེང་ནས་མི་ཟག་ཟེར་མཁན་རེད། འོ་དེ་ཚོ་གང་ག་འབྱུང་ཁུངས་ཆ་འདྲ་བའི་དཔེར་བརྗོད་རེད་པ། འོ་ད་འདུག་སེ། ད་རང་བྱུང་གསུམ་པ་དེ་ནང་ག་རེ་འདུག་ཡུལ་མཆོག་དམན་བར་གསུམ་ལ་དཔེར་བརྗོད་རེ་བྲིས་ཟེར། ད་དེ་འབོད་སྒྲ་རེད་འདུག་ད་དེ་འབོད་པའི་སྒྲ། ད་དེ་དེང་གི་གང་ཕྱིན་པ་འདྲ་བོ་ཅིག་རེད། ཡུལ་མཆོག་དམན་བར་གསུམ་ལ་དཔེར་བརྗོད་རེ་བྲིས་ཟེར། ངས་ཡུལ་མཆོག་ལ་ཅིག་བྲིས་དགོས། དང་པོ་དེ་ལ། ཡུལ་མཆོག་ཏུ་གྱུར་པ་ལ་ཡང་དཔེར་བརྗོད་འབོད་སྒྲའི་དཔེར་བརྗོད་དེ་ག་འདྲས་བྲིས་ཡིན་པ་ཡིན་ཚུལ། ཀྱེ། ཀྱེ་གོང་ས་མཆོག་ད་བས་གོང་ས་མཆོག་དེ་བས་ཡུལ་མཆོག་ཏུ་གྱུར་པ་ཞེ་པོ་ཅིག་རེད། བྱས་ཙང་འདི་འདྲས་ལ་ཡང་ཀྱེ་སྦྱར་དགོས་པས། ཀྱེ་གོང་ས་མཆོག་འོ་ཡ། ད་དེ་ནས་བར་པ་དེ་ལ་ཡང་རང་དང་རང་མཉམ་ལ་རེད་པ། རང་དང་རང་མཉམ་ལ་དཔེ་ཆ་བཞག་ན། རང་དང་རང་མཉམ་འདི་ལ་ཡང་ག་རེ་བྲིས་འདུག་ཟེར་ན། ད་དེ་འོ་ཚུར་ཆུང་ཐོག་ད། ང་ཚོས་དེ་མཉམ་པ་དེ་ག་རེ་བྲིས་རེད་ཟེར་ན། ཡག་ཤོས་བྱུང་ན་འོ་ད་ག་རང་བྲིས་ན་ཡག་ཤོས་རེད། ཀྭ་ཡེ་གྲོགས་པོ། ཀ་ཡི་གྲོགས་པོ་མཉམ་པ་རེད་ད། གྲོགས་པོ་ཟེར་དུས་ཕར་ཚུར་ཅིག་མཉམ་རང་དང་རང་མཉམ་རེད་བ། ཨོ་ཀ་ཡི་གྲོགས་པོ། ད་ཡུལ་དམན་པ་ལ་ཡིན་ད། ཡུལ་དམན་པ་ཟེར་ན་ད་དམན་པ་ཞེ་པོ་འདྲ་གས་མ་རེད་ད། གང་ལྟར་མ་སོ་སོ་ལས་འདི་གི་གནས་སྟངས་འདི་གས་མ་སོང་ནས་ཞན་པ་ལ་རེད་བ། འདི་ལ་ཡ་ག་རེ་འབྲི་གི་ཡིན་པ་ཟེར་ན། ཨོ། བ་ཡི་གཅུང་མོ་ཟེར་ཡིན་རུང་བ་ཡི་གཅུང་མོ། ཨ་ནི། བ་ཡི་བློ་བཟང་ཟེར་ཡིན་རུང་ད། འོ་ཡ་དེ་ཡིན་དུས་ཙང་ལ་ཡ་དེ་བ་ཡི་ཟེར་དུས་ཙང་ལ་ཏེ། རང་ལས་ཆུང་ངའམ། རང་ལས་དབང་ཚད་ཞན་པ། འོ་འདི་འདྲས་ཅིག་ལ་ཡ་བ་ཡི་ལབ་ན་འགྲིག་གི་འདུག་ད་འདི་མ་ཡིན་པའི་བ་ཡི་མཁས་པ་ཟེར་མཁན་སོགས་འདི་འདྲས་ད། བ་ཡི་ཅིག་བྱས་ཟིན་ད་ཡང་མཁས་པ་ལ་བ་ཡི་ཟེར་བས་དེ་དམན་པར་བརྩིས་བསྡད་ན་ཏེ་ཏག་ཏག་བསྡད་ཡོང་མི་འདུག་འོ་འདི་འདྲས་འདི་བ་ཡི་གཅུང་པོ་ལབ་ན་ཡག་པོ་འདུག་བ་ཡི་གཅུང་མོ། བ་ཡི་གཅུང་པོ། འོ་ད་འདི་འདྲས། ད་རིང་གི་རྩིས་གཞི་འདི་ལ་ང་ཚོ་དགུ་པ་ཚོ་ལ་ཡ་རང་སྦྱོང་འདི་བྱེད་རོགས་གྱིས་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།